ཚང་མ་བཀྲ་ཤིས་བདེ་ལེགས། ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་མཚོ་མོ་སྐྱིད་ཡིན། ལས་ཤིག་ཡོད་ན་ལམ་ཞིག་ཡོད་ཅེས་པ་བཞིན་དུ། སྤྱིར་ལས་ཀ་རིགས་མང་པོ་ཡོད་པའི་ཁྲོད་ནས་ངའི་མི་ཚེ་འདིར་མདོ་འཛིན་གྱི་བྱ་བ་འདི་ལས་དགོས་བྱུང་བ་ནི་ལས་དབང་གི་བཀོད་སྒྲིག་རེད་བསམ་གི་ཡོད། ད་ལྟའི་བར་དུ་ངས་མདོ་འཛིན་གྱི་བྱ་བ་འདི་ལས་ནི་མི་ལོ་ཧྲིལ་བོ་9་ལྷག་འདས་སོང་། དེའི་རིང་ལ་ད་ལེ་ཚན་གྱི་མདོ་འཛིན་དང་ནང་དོན་རྩོམ་སྒྲིག་དེ་ནས་ནང་དོན་ལོ་ཙཱ་བྱེད་རྒྱུ་སོགས་ལས་གི་ཡོད། དེའི་ཐད་ནས་དང་པོ་ད་མདོ་འཛིན་གྱི་ཐད་ནས་སྐད་ཆ་བཤད་རྒྱུ་འདིའི་ཐད་ནས་ཡིན་ན། མི་ལ་ལ་ཟིག་གིས་ཁྱོའི་འབྲོག་སྐད་དག་མ་བཤད་ན་ཡག་གི་ཟེར་ནས་བཤད་ནི་ཡོད་གི། དེ་ནས་ཡང་མི་ལ་ལ་ཟིག་གིས་ད་ཁྱོའི་ལེ་ཚན་ལ་མདོ་འཛིན་བྱེད་པའི་སྐབས་སུ། རང་གི་ཕ་ཡུལ་གྱི་ཁ་སྐད་དེ་ནང་མ་བསྲེས་མ་གཏོགས་རྣ་ལ་ཧ་ཅང་སྙན་པོ་མི་འདུག་འདི་ཡིན་ནི་བཤད་མཁན་ཡང་ཡོད་གི། ད་མི་སུམ་ཅུ་བསམ་པ་30་རེད། མཛོ་30་རྭ་ཅོ་60་རེད། ད་ཁོ་ཚོའི་བསམ་འཆར་དེ་ངས་རེ་རེ་བཞིན་དུ་དེ་གི་བསམ་བློ་ཞིབ་མོ་བཏང་མྱོང་ནི། དེ་ནས་ཡང་རང་གི་ལས་ཀའི་ཉམས་མྱོང་དང་འབྲེལ་ནས་རང་ལ་ཡང་འདིའི་ཐད་ནས་བསམ་ཚུལ་རེ་བྱུང་། ད་མི་ལོ་ཧྲིལ་བོ་9་ལྷག་འདིའི་རིང་ལ་ངས་ས་ཆ་སྟོད་སྨད་བར་གསུམ་གྱི་སྤུན་ཟླ་མང་བོ་ཟིག་ཁ་བརྡ་ཡིན་ནི་འདི་ཡིན་ན། ད་རྒྱལ་རོང་ལྟ་བུའི་ས་ཆ་སོགས་ནས་ཅིག་ཐ་སྙད་གཅིག་གཉིས་རེ་མ་གཏོགས་ད་ཕན་ཚུན་ཁ་བརྡ་ཡིན་ན་བརྡ་འཕྲོད་ཐབས་དཀའ་གི། དེ་མིན་ད་ས་ཆ་མང་བོ་ཟིག་གི་ད་སྤུན་ཟླ་ཚོ་ཡིན་ན་ཅིག་ཁ་བརྡ་ཡིན་ན་བརྡ་འཕྲོད་གི། དེ་ནས་ད་ཅིག་ས་ཆ་མང་བོ་སོང་ནི་ཉིན་མང་ང་ཡི་འབྲེལ་བ་ཡིན་ནི་འདི་ཡི་སྟེང་ན་དེ་གི་ད་ས་ཆ་སོ་སོ་གི་ཅིག་ཁ་སྐད་དང་ཡུལ་སྐད་འདི་ཚོ་ཅིག་མཉམ་མི་མཉམ་ཡོད་ནི་འདྲ། ཡང་ན་ཡག་བཙོག་ཡོད་ནི་འདྲ། འདི་ཐད་ནས་ཚོར་བ་ངོ་མ་མེད་གི། དེ་ནས་ཅིག་ད་ཡང་ཅིག་སེམས་གཏད་ནི་དེ་ནས་ཡིན་གྱི་ཁ་བརྡ་ཡིན་ནི་འདི་ཡིན་ན་ཕན་ཚུན་ནི་བརྡ་འཕྲོད་འགྱོ་གི། དེ་གི་གཙོ་བོ་ད་གོ་བརྡ་འཕྲོད་རྒྱུ་འདི་གལ་ཆེན་པོ་རེད་བསམ་གི། དེ་ནས་ད་ལེ་ཚན་གྱི་ནང་དོན་འདི་ལོ་ཙཱ་བྱེད་རྒྱུ་གི་ཐད་ནས་ཡིན་ན་ཅིག་རང་གི་ཅིག་རང་ངོས་ནས་ཧ་ཅང་དེ་ཅིག་ནན་ཏན་དང་མཐོང་ཆེན་ཡེད་གི་ཡོད། ཆི་རེད་ཟེར་ན་ད་ས་ཆ་ཟིག་ན་ས་མྱིང་ཐོགས་དོན་དང་ཆུ་མྱིང་ཐོགས་དོན། མྱི་ཟིག་ན་མྱི་མྱིང་ཐོགས་དོན་དེ་རྒྱུ་མཚན་མེད་པ་ཟིག་མ་རེད། དེ་གི་ད་ཅིག་ཁ་ནང་ཆུ་ཡོང་ཟིག་ལག་ནང་ཆུ་ཡོང་ཟིག་ནི་བསྒྱུར་ནི་འདི་ཡི་སྟེང་ན། དེ་ནས་ཅིག་རང་གི་ལས་འགན་འགྲུབ་ཐབས་ཡིན། དེ་གི་སྒོར་མོ་ལེན་ཐབས་ཡིན་འདི་ཡི་སྟེང་ན། སེམས་ནས་སྐྱིད་པོ་ཟིག་མ་རེད། དེ་གི་ད་ཅིག་ས་གནས་གི་ལོ་རྒྱུས་སློབ་སྦྱོང་ཡེད་རྒྱུ་ན་ཆོག་གི། ས་གནས་གི་མྱི་འདྲི་རྒྱུ་ཡིན་ན་ཆོག་གི། དེ་ནས་ཚིག་མཛོད་དང་ད་ཅིག་མིང་མཛོད་འདི་ཚོ་བསྒྱུར་རྒྱུ་འདི་ཕྱོགས་ཅིག་དུས་ཚོད་འདི་མང་ཙམ་བཏང་བ་ཡིན། དེ་ནས་ད་མདོ་འཛིན་པ་ཟིག་མཚོན་ན་ཅིག་ལེ་ཚན་རྩོམ་སྒྲིག་དང་བརྙན་སྒྲིག་རྒྱུ་འདི་ཚོའི་ནང་ཞུགས་རྒྱུ་འདི་ཡང་ཧ་ཅང་གལ་ཆེན་པོ་རེད། ད་རང་ཉིད་ཡིན་ན་ཅིག་ལེ་ཚན་གི་བརྙན་འདི་ཚོ་སྒྲིག་དགོས་དུས་ན་མཚམས་མཚམས་མ་མདོ་འཛིན་པའི་ཅིག་ངོ་གི་རྣམ་འགྱུར་ཁ་རེ་རེ་གི་བརྙན་དུམ་རང་རེ་འཕྲོ་བརླག་བཏང་འཇོག་གི། དེ་བཏང་ན་ཅིག་ང་ཚོ་འོབས་སུ་ཐེངས་གཅིག་ལྷུང་ན་ཤེས་རབ་ཐེངས་གཅིག་འཕེལ་ཟེར་ནི་བྱ་རྒྱུ་ཟིག་ཡོད་ཀ། དེ་གི་ཐེངས་རྗེས་མ་སོང་ན་བརྙན་ཕབ་སྐྲུན་ཡིན་བཏང་ན་ཅིག་གནད་དོན་དེ་མོ་ཟིག་འབྱུང་མི་སྲིད་གི། དེ་མོ་ཟིག་རེད། དེ་ནས་ད་སྤྱིར་གི་ལེ་ཚན་ཟིག་བརྒྱུད་ནི་གཏམ་རྒྱུད་ཟིག་གླེང་དགོས་ན་ད་གསར་རྩོམ་གི་གོ་རིམ་ཟིག་རེད། ད་ཅིག་ཐོག་མར་སྐུ་མགྲོན་ནས་འབྲེལ་བ་ཡེད་རྒྱུ། ཡུལ་དངོས་སོང་ནི་རྒྱུས་ལོན་དང་དེ་ནས་བརྙན་ཕབ་སྐྲུན་ཡེད་རྒྱུ། ཕྱིར་ར་ཡོང་ནི་ད་ནང་དོན་གི་རྩོམ་འབྲི་རྒྱུ་དང་བརྙན་སྒྲིག་སྦྱོར་ཡེད་རྒྱུ། འདི་ཚོའི་སྟེང་ད་རང་ངོས་ནས་ངོ་མ་ཅིག་དཀའ་མོ་གི་ཚེགས་ཕུད། དཀོན་མོ་གི་ད་དུས་ཚོད་འདི་མང་ཙམ་ཕུད་ནི་ད་ཅིག་རང་ནུས་ཅི་ལྕོགས་གི་གཏམ་རྒྱུད་དེ་ཡག་པ་ཟིག་གླེང་ཐུབ་གི། འདི་ཕྱོགས་ཞིག་གི་འབད་པ་ཡིན་ནི། མདོར་ན་ད་རང་གི་བདམས་བཏང་ནོ་གི་ལས་ཀ་འདི་དང་བློ་དཀར་རོ་ཡིན་ནི། དེ་ནས་ད་ལས་རྒྱུ་འབྲས་འདི་དཔྲལ་བའི་མིག་བཞིན་སྲུང་ནི། རང་གི་འབད་པའི་ལས་ཀ་གི་རང་ཉིད་ད་སྲུང་མ་དང་མགོན་སྐྱབས་བྱེད་ད་ཐུབ་ད་རྒྱུ་འདི་གལ་ཆེན་པོ་ཟིག་རེད་བསམ་གི། སྤྱིར་མྱི་ཚེ་ཐུང་ཐུང་རེད། ད་ཅིག་དེའི་ནང་ནས་ཅིག་རིག་རིག་ཐུག་ཐུག་གཉིས་ཀྱི་ནང་ང་འཚང་ནི། དེ་ནས་ད་ཅིག་རང་གི་འཇོན་མི་འཇོན་གཉིས་ཀྱི་ལས་ཀ་གི་གོ་སྐབས་འདི་བརྩོན་ལེན་ཡེད་ཁ་ཡིན་ནི། རང་གི་ནང་སེམས་ཀྱི་ཚོར་བ་ཡིན་ན་ཆོག་གི། རྣམ་ཤེས་འདི་ཚོ་སྡུག་ལ་སྦྱར་བའི་འཁྲབ་སྟོན་སྣ་ཚོགས་ཟིག་འབྱུང་དགོས་དོན་མེད་གི་བསམ་གི། དེ་ནས་མཐར་ད་རང་གི་ལས་ཀ་དང་དེ་ནས་ད་འདིའི་ཕུགས་བསམ་འདི་ཚོ་ལ་འབད་བརྩོན་བྱེད་པའི་གོ་རིམ་གྱི་ཁྲོད་ནས། ད་ལས་ཀའི་བྲེལ་བ་ཇེ་ཆེ་དང་དེ་ནས་བྲེལ་བའི་ཁྲོད་ཀྱི་སུན་སྣང་འདི་ཇེ་ཆུང་ལ་འགྱུར་བའི་སྨོན་ལམ་འདེབས།